རེད། ད་སྤྱི་ཟླ་3་པའི་གྲོས་ཚོགས་དེ་རྒྱུན་ལྡན་ནས་སྔོན་རྩིས་གྲོས་ཚོགས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལོ་རྗེས་མའི་གི་2025-26་གི་སྔོན་རྩིས་དེ་གའི་དེ་རིམ་པ་གཉིས་འདྲ་བོ་ཅིག་སྒང་ལ་འགྲོ་གི་ཡོད་རེད། གཅིག་དེ་ཕྱི་ཟླ་7་པའི་ནང་ལ་འགྲོ་གི་ཡོད་རེད། ཕྱི་ཟླ་7་པའི་ནང་དེ་འགྲོ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཕྱི་ཟླ་10་པའི་ནང་ལོགས་ལ་ཡ་ཨ་རིའི་རོགས་དངུལ་ཚོ་འགོ་བཙུགས་ཡོད་པ་སོང་ཙང་བེད་སྤྱོད་བཏང་ཡག་གི་ད་རྩིས་ལོ་རྩིས་སྟངས་དེ་འདུག་བྱས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ཕྱི་ཟླ་7་པ་ནས་གཏན་འཁེལ། ཨ་ནི་ཕྱི་ཟླ་10་པ་ནས་མར་ལག་ལེན་བསྟར། ཨ་ནི་དེའི་བཀའ་འཁྲོལ་ཐོབ་པ་དེ་གའི་དེ་མང་ཆེ་ཅིག་བར་བརྒལ་བཀའ་འཁྲོལ་ཞུས་བྱས་འགྲོ་སོང་བཏང་གི་ཡོད་རེད། ད་དེ་ནས་རྒྱ་གར་གྱི་ད་སྔོན་རྩིས་ལོ་རྩིས་སྟངས་བྱས་ན་ཕྱི་ཟླ་4་པའི་ཚེས་1་ནས་རེད། ད་དེ་སྤྱི་ཡོངས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་སྔོན་རྩིས་དེ་གའི་དེ་འདི་དང་བསྟུན་བྱས་ང་ཚོས་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སྔོན་རྩིས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ད་ལྷན་ཁང་སོ་སོ་སོའི་གི་སྔོན་རྩིས་བཟོས་ནས་འཆར་འབུལ་བྱེད་ཡ། དབུས་ལྷན་ཁང་དབུས་ནས་བྱས་ནས་དཔལ་འབྱོར་ལས་ཁུངས། དཔལ་འབྱོར་ལས་ཁུངས་ནས་བཀའ་ཤག་བཀའ་ཤག་ནས་བྱས་ནས་ནི་མང་ཚོགས་ག་ཚོད་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ། ཨ་ནི་དེ་ནས་གྲོས་ཚོགས་ནས་གཏན་འབེབས་གནང་ཡ། ད་བརྒྱུད་རིམ་འདི་འགྲོ་དགོས་ཡོད་དུས། ཨ་ནི་ཁ་སང་བཀའ་ཤག་གིས་ད་2025-26་གི་སྔོན་རྩིས་དེ་གའི་དེ་ལོ་རྗེས་མ་ཕྱིའི་རོགས་དངུལ་དེ་གའི་དེ་སྔར་རྒྱུན་ནང་བཞིན་ཡོད་ཤག་བྱས་བྱས་འཆར་འབུལ་ཞུས་ཡོད་རེད། ཕྱི་ཟླ་དང་པོའི་གི་ཚེས་20་སྔོན་ལ་ང་ཚོ་འདུག་བཞིན་ཚར་བ་རེད། ཨ་ནི་དེའི་རྗེས་ལ་ད་ད་ལྟ་ཨ་མི་རི་ཀའི་གི་སྲིད་འཛིན་གྱི་ཐག་གཅོད་རེད། ཨ་མི་རི་ཀའི་གཞུང་གི་ངོས་ནས་ཨ་ནི་རོགས་དངུལ་ཟླ་བ་3་རིང་ལ་བསྐྱར་ཞིབ་མ་ཚར་བར་དུ་ཅིག་གི་ཨ་ནི་བཀག་སྐྱིལ་བྱེད་ཡ་རེད། ད་ནང་བཞིན་ཕྱི་དངུལ་འགྲོ་སོང་བཏང་མ་ཐུབ་ཡ་ཐག་གཅོད་དེ་འདུག་བྱུང་བ་རེད། ད་དེ་ནས་ཁ་སང་ཉེ་ཆར་ང་ཚོ་བོད་ལོ་བརྩི་བ་ཡིན་ན་རྙིང་པ་དེ་རེད། ད་བོད་ལོ་རྙིང་པའི་29འི་ཉིན་མོ་དེ། ཕྱི་ལོ་བརྩི་བ་ཡིན་ན་ཚེས་27ཉིན་མོ་དེ་ཞོགས་ཀས། ཨ་ནི་ང་ཚོའི་རོགས་ཚོགས་གཞན་པ་ཁག་དེ་གའི་དེ་ད་བརྒྱུད་ནས་ཡོང་སའི་གི་རོགས་ཚོགས་རེད། ད་ནང་བཞིན་ང་ཚོ་ཐད་ཀར་རོགས་དངུལ་ཡོང་ཡ་དེ་གའི་ཚང་མ་ལོག་ལ་ཡ་ཨིན་ཇིའི་ནང་ད་termination letter ཟེར་ཡ་དེ་མཚམས་འཇོག་གི་ཡི་གེ་དེ་འབྱོར་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་ཡང་བསྐྱར་དེ་ད་ལྟ་ང་ཚོ་བཀའ་མོལ་གནང་མཁན་རང་གི་སྐད་ཆ་དེ་འགྲོ་བསྡད་ཀྱི་ཡོད་རེད། ལས་ཀ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ཨ་མི་རི་ཀའི་རོགས་དངུལ་དེ་མར་ཉུང་རུ་འགྲོ་གི་ཡོད་པ་སོང་ཙང་ང་ཚོ་ལས་གཞི་མང་པོ་ཞེ་པོ་ཅིག་མར་ཉུང་རུ་མ་བཏང་རང་བཏང་ཆགས་ཀྱི་ཡོད་རེད། འདི་བཏང་པ་ཡིན་ན་ད་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་ང་ཚོ་སྔོན་རྩིས་མ་དངུལ་ནས་ག་ཚོད་འགྲོ་ས་རེད། དེ་ཚང་མ་ལོག་ཡང་བསྐྱར་ཅིག་བྱེད་དགོས་ཀྱི་ཡོད་དུས། ཨ་ནི་རྒྱུན་ལྡན་གྱི་སྔོན་རྩིས་དང་མ་འདྲ་བའི་ད་ནམ་རྒྱུན་བཀའ་ཤག་གི་འཆར་འབུལ་ཅིག་བྱས་ཚར་སོང་ན་འདི་ལ་ཡང་གཅོག་ཆ་སྤར་ཆ་དེ་འདྲའི་ཞེ་དྲག་ཡོང་གི་ཡོད་མ་རེད། ད་ད་རིང་འདི་ང་ཚོ་སྔོན་རྩིས་བཟོས་ཚར་བ་དང་འདིའི་རྗེས་སུ་ཨ་ནི་འགྱུར་བ་འདི་ཕྱིན་པ་དང་ཕྱི་ཟླ་2་པའི་ཚེས་14་རེད་ཅིག་ལ་ཡང་ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཡང་ཕུལ་ཟིན་པ་དགོས་ཀྱི་ཡོད་པ་དང་། ད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་ད་ལྟ་གཟིགས་ཞིབ་གནང་གི་ཡོད་དུས། ཨ་ནི་ང་ཚོའི་གཅོག་ད་ག་རེ་ཟེར་དགོས་རེད། ད་ཨིན་ཇིའི་ནང་ལ་ཡིན་ན་tightening the belt ཟེར་ཡ་དེ་རེད། ད་ཁོ་ཡོང་འབབ་ཉུང་རུ་འགྲོ་གི་ཡོད་དུས་དེ་ལ་དཔག་པའི་གི་ཡང་ཁོ་འགྲོ་གྲོན་དེ་བཏང་སྟངས་དེ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ད་སྐེ་རགས་བསྡམ་ཡག་གི་དུས་ཚོད་དེ་རེད། དེ་མ་བྱེད་རང་བྱེད་རེད། ཁ་སང་ཁོ་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་དུས། ཨ་ནི་དེ་ལ་བསྟུན་བྱས་ཡང་ང་ཚོ་དངོས་ཡོད་གནས་ཚུལ་ཁ་སང་སྔོན་མ་འཆར་འབུལ་ཞུས་བཞག་པ་དེ་ནས་ད་རོགས་དངུལ་རག་ཡ་མེད་པ་དེ་གས་དེ་ཡང་གཅོག་ཆའི་གྲོས་འཆར་བཏང་ནས་འགྲོ་དགོས་ཡག་གི་གནས་སྟངས་དེ་འདྲའི་ཆགས་ཀྱི་རེད། ཁ་སང་བསྡོམས་འབོར་དེ་མར་འཐེན་དགོས་རེད་བ། དེ་མེད་ན་སྔོན་རྩིས་ཁོ་རང་ཡང་ཨིན་ཇིའི་སྐད་ནང་ད་bloated ཟེར་དགོས་རེད། ད་ཡ་དངོས་ཡོད་མ་ཡིན་པའི་གི་ཁོ་དངུལ་འབོར་འཕར་མ་བསྡོམས་ནང་ཐེབས་བསྡད་ཀྱི་ཡོད་པ་སོང་ཙང་། འདི་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྔོན་རྩིས་ཀྱི་ག་རེ་ཟེར་དགོས་རེད། ད་དངུལ་འབོར་ག་ཚོད་བཏང་གི་ཡོད་མེད་དེ་ཏག་ཏག་ཅིག་ཤེས་ཐུབ་ཡ་མེད་པ་སོང་ཙང་། འདི་ཤེས་ཐུབ་ཡ་ཆེད་དུ་ང་ཚོ་འདི་བཟོ་དགོས་ཀྱི་ཡོད་རེད། འདི་གཅིག་ཁྱད་པར་ཙམ་ཅིག་རེད། ཨ་ནི་གཞན་པ་ཨ་ནི་གྲོས་ཚོགས་ནས་ལས་རིམ་ག་རེ་ཡོད་མེད་ད་ལྟ་ང་ཚོ་ཤེས་མ་སོང་། འཛིན་སྐྱོང་གི་ངོས་ནས་སྒྲིག་གཞི་བསྐྱར་བཅོས་ཁག་ཅིག་ད་ལྟ་འདེམས་ངོ་ལྷན་ཁང་ད་འགན་འཛིན་གསར་པ་ཕེབས་བསྡད་ཡོད་རེད། དེ་ཡིན་དུས་འདེམས་ངོ་ལྷན་ཁང་དང་བཀའ་ཤག་གཉིས་གོ་བསྡུར་བྱས་པའི་ཐོག་ནས་ལས་བྱེད་འདེམས་ངོ་ལྷན་ཁང་གི་སྒྲིག་གཞི་ཁག་ཅིག་བསྐྱར་བཅོས་བྱ་དགོས་ཡ་དེ་ག་དེ་གྲ་སྒྲིག་ཟིན་པ་རེད། དེ་ནས་ད་བོད་མིའི་སྒྲིག་འཛུགས་དེ་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པའི་ཆ་ནས། ད་ད་ལྟ་ནང་བཞིན་དཀའ་ངལ་ང་ཚོའི་ཁྱོན་ནས་བསམ་ཡུལ་ནང་ལ་མ་འཁོར་བ་དེ་འདྲའི་ཡོང་གི་ཡོད་རེད། མ་འོངས་པ་ཡིན་ནའི་དེ་འདྲའི་ཡོང་མ་སྲིད་པ་གང་ཡང་མ་རེད། བྱས་ཙང་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་དང་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས། ཨ་ནི་ཅིག་རང་དབང་ལུང་པ་ཡོད་མཁན་ནང་བཞིན་བྱས་ནས་ད་ཅིག་གཞུང་སྒོ་རྒྱག་རེད་ཟེར་ཡ་ཚོ་དེ་འདྲའི་སྐད་ཆ་དེ་ཚོ་ང་ཚོའི་གནས་སྟངས་དང་འཚམ་པོ་ཡོད་མ་རེད། གཅིག་ནས་ང་ཚོའི་དེ་མང་གཙོའི་ ལམ་ལུགས་དེ་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་གི་ལམ་ལུགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་མང་གཙོའི་ཀ་བ་གསུམ་ནང་ལོགས་ལ་ཡང་ཨ་ནི་ཅིག་བཅའ་ཁྲིམས་དང་འབྲེལ་བའི་གི་ལས་དོན་ལག་བསྟར་བྱས་དང་གང་ཅིའི་གི་ཐོག་ནས་གནད་དོན་དེ་འདྲ་ཆགས་པ་ཡིན་ན། ཨ་ནི་དེའི་སྒང་ལ་ཡང་ཅིག་བཀའ་རྩ་བཏང་ཡས་དང་དེ་འདྲའི་སྔས་མ་མཐུན་རྐྱེན་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གིས་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གྱི་མཛད་འགན་བཞེས་པའི་སྐབས་ཀྱི་གནས་སྟངས་དང་ད་ལྟ་གཉིས་དེ་འདྲ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་དེ་ལ་གཞུང་སྒོ་བརྒྱབ་ཟེར་ན་དེ་སྒོ་བརྒྱབ་ཚར་བ་རེད་མ་གཏོགས་ཅིག་དེ་རྗེས་ལ་ཡང་བསྐྱར་ཕྱེ་མཁན་དང་དེ་ཚོ་དྲན་ག་དེ་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་གི་སྒྲོམ་སྟངས་སྒྲོམ་གཞི་དེ་ཚོ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་རིགས་དེ་ད་ང་ཚོའི་སྤྱི་ཚོགས་ནང་མ་ཡོང་ཡ་ཆེད་དུ་ང་ཚོ་དེ་གས་དེ་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ཚང་མ་ལོ་མང་གཙོ་དེ་སྒྲིག་འཛུགས་དེ་ཚགས་ཚུད་པོ་བཟོ་ཡ་གི་ཆེད་དུ་བསྐོ་བཞག་བྱས་པ་ཡིན་པས་སོང་ཙང་ཨ་ནི་སྒྲིག་འཛུགས་དེ་སྲ་བརྟན་གནས་ཡ་དང་ང་ཚོ་ཆབ་སྲིད་ཀྱི་བསམ་བློ་མ་མཐུན་པ་སྣ་ཚོགས་ཡོང་སྲིད་ཀྱི་རེད། བགྲོ་གླེང་བྱས་ཆོག་གི་རེད། ག་རེ་ཡིན་ནའི་བྱས་ཆོག་གི་རེད། དེ་ཡིན་ནའི་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡ། དེ་ཡང་ཨ་ནི་སྤྱི་ཟླ་3པའི་དེ་སྔོན་གྱི་སྤྱི་ཟླ་3པའི་གྲོས་ཚོགས་དེ་ནང་ལ། བཀའ་ཤག་གིས་གསལ་བཤད་ཅིག་འཁྱེར་ཡོད་རེད། གསལ་བཤད་དེའི་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་ད་སྒྲིག་འཛུགས་འདི་སྲ་བརྟན་དང་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན། ཨ་ནི་ང་ཚོའི་ས་ཆ་དེ་ག་དེ་ཡག་པོ་བདག་པོ་རྒྱག་ཡ་དང་། ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་དེ་ག་དེ་ཡག་པོ་བྱས་ནས་སྲུང་སྐྱོབ་བྱེད་དགོས་ཡ་གི་གནས་སྟངས་ཤིག་ཡོད་རེད། དེ་དང་མཉམ་དུ་ཨ་ནི་ད་ལྟ་སྒྲིག་འཛུགས་དེ་མུ་མཐུད་ནས། ཅིག་ང་རང་ཚོའི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་གང་ཆགས་མིན་ལ་མ་ལྟོས་པའི་གི་སྒྲིག་འཛུགས་འདི་མུ་མཐུད་ནས་ཡང་རྒྱུན་འཁྱོངས་བྱས་ནས་འགྲོ་ཐུབ་ཡ་ཡོད་པ་ཅིག་སྒྲིག་གཞི་བསྐྱར་བཅོས་ཅིག་ད་རིང་བཀའ་ཤག་འདུག་འཁྱེར་འགྲོ་གི་ཡོད། དེ་ཚོ་ཕར་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེ་ལ་དགོངས་པ་བཞེས་བྱས་ཏན་ཏན་བཟང་ཕྱོགས་གྲུབ་འབྲས་ཅིག་ཐོན་པའི་གི་རེ་བ་ཞུ་གི་ཡོད། དེ་ཡིན་དུས་ད་ད་ལྟའི་དུས་ཚོད་འདི། ཕྱི་ནང་ནས་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ང་ཚོ་གཞུང་བྱས་ནའི་རེད། གང་ཟག་བྱས་ནའི་རེད། སྒྲིག་འཛུགས་བྱས་ནའི་རེད། ང་ཚོ་རོགས་བྱེད་མཁན་ཚོ་ཁོ་ཆ་ཚང་བྱས་མེད་རྟག་པ་བརྟན་པ་ཅིག་ཡོང་གི་རེད་པས་ཟེར་འདི་ཞུ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། ཨ་ནི་ཡིན་ཤག་བྱས་ཡོད་མ་རེད། ག་དུས་ཡིན་ནའི་ཨ་མི་རི་ཀ་གཞུང་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་མུ་མཐུད་ནས་འབད་བརྩོན་བྱས་བྱས་ད་ང་ཚོ་ཅིག་ཡང་བསྐྱར་ཅིག་རོགས་དངུལ་འདི་རག་ཐུབ་ཡས་ལ་ཡང་འབད་བརྩོན་ཅིག་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་ཨ་མི་རི་ཀ་གཞུང་གི་སྲིད་ཇུས་དང་ད་ལྟའི་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དཔེར་ན་USAID་འདྲ་བོ་ཕྱིན་པ་ཡིན་ན་ཨ་མི་རི་ཀ་གཞུང་རང་གི་ལས་བྱེད་16000་ཞིག་ཡོད་རེད། དེའི་ནང་ལོགས་ནས་ད་240 260་ཙམ་ཞིག་ལྷག་གི་ཡོད་མ་རེད། ཨ་ནི་འགན་ཡོངས་རྫོགས་མང་ཆེ་བ་ཅིག་ད་ཕྱི་སྲིད་ལས་ཁུངས་རང་གིས་བཞེས་གནང་གི་ཡོད་དུས་ཡང་ཕྱི་སྲིད་ལས་ཁུངས་ལ་ལས་བྱེད་མང་བཏང་གི་ཡོད་མ་རེད། དེ་ཡིན་པས་སོང་ཙང་ད་ཅིག་བསྐྱར་ཞིབ་བྱེད་ཡག་གི་བརྒྱུད་རིམ་ད་དེ་ཚོ་ག་ལ་གང་འཚམ་ཅིག་ཚར་བའི་སྐད་ཆ་རེད། ཡང་ཁ་ཤས་ཁ་ཤས་ཡང་བསྐྱར་བསྐྱར་ཞིབ་བྱེད་དགོས་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་བསྡད་དགོས་ཀྱི་ཡོད་རེད། ད་ད་ལྟ་གསལ་པོ་ཆགས་པ་དེ་ག་རེ་ཟེར་ན། USAID་གི་བརྒྱུད་ནས་ཡོང་གི་ཡོད་པ་ད་ལྟ་བོད་ཀྱི་ཐེབས་རྩ་གི་ས་ཡ་7་བརྒྱུད་ནས་ས་ཡ་7་ཡོང་གི་ཡོད་རེད། NDI་བརྒྱུད་ནས་ས་ཡ་3་ཅིག་མིའི་ནུས་པ་དང་སྒྲིག་འཛུགས་ཀྱི་ནུས་པ་རྒྱ་ཆེན་བྱེད་ཡ་རེད། ད་ནང་བཞིན་བྱས་ནས་ཨ་ནི་ཡང་ཁོ་རང་ཚོ་USAID་རང་གི་ས་གནས་ཀྱི་ལས་ཁུངས་ནས་ལྡི་ལི་ལས་ཁུངས་བརྒྱུད་བྱས་ནས་ད་ལྟ་ང་ཚོ་དཔེ་མཛོད་ཀྱི་གྲངས་མཛོད་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། གྲངས་རྩིས་ཀྱི་ལས་གཞི་དེ་འགྲོ་བསྡད་ཀྱི་ཡོད། ཨ་ནི་དེའི་སྒང་ལ་ཡང་ད་PRM་གི་ས་ཡ་2་ཅིག་རེད། ད་ད་ལྟ་USAID་གི་བརྒྱུད་ནས་དངུལ་སྤྲད་ཀྱི་ཡོད་པ་འདི་གའི་ཚང་མ་ལོག་ལ་ད་termination letter་དེ་བཏང་ཟིན་པ་རེད། ཡིན་ནའི་ཕྱི་སྲིད་ལས་ཁུངས་རང་གིས་ཐད་ཀར་སྟངས་འཛིན་བྱེད་ཀྱི་ཡོད་པའི་གི་ད་རོགས་དངུལ་PRM་ཡིན་ནའི་རེད། DRL་ཡིན་ནའི་དེ་ཚོ་གྲས་ཀ་དེ་DRL་ཟེར་ཡ་དེ་Democracy, Human Rights and Labour་ལབ་ཀྱི་ཡོད་རེད། PRM་ཟེར་ཡ་དེ་Population, Refugees and Migration་ཟེར་ནས་དེ་ཚོའི་གི་ད་ཁོངས་གཏོགས་ནས་རག་དེ་ག་དེ་ད་དུང་མུ་མཐུད་ནས་རག་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་DRL་གི་ལས་གཞི་མང་ཆེ་ཅིག་ད་ང་ཚོ་གཞུག་བསྡུས་ཟིན་པ་རེད། ཡིན་ནའི་Tibet Action Institute་དང་དེ་ཚོ་གྲས་ཀ་དེ་ཡོད་རེད། ཨ་ནི་PRM་འདི་གའི་དེ་མང་ཆེ་ཅིག་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ལས་གཞི་རེད། དེ་མུ་མཐུད་ནས་རག་པ་ཡིན་ན་ནི་ཡང་ས་ཡ་2་ཅིག་དཀའ་ངལ་ཞིག་སེལ་གྱི་ཡོད་རེད། དེ་མུ་མཐུད་ནས་མ་རག་པ་ཡིན་ན་ཨ་ནི་Tibet Fund་བརྒྱུད་ནས་རག་ཡག་གི་ས་ཡ་7་འདི་ང་ཚོ་མང་ཆེ་ཅིག་ད་ཤེས་ཡོན་དང་ནང་སྲིད་དང་འཕྲོད་བསྟེན་དང་ཨ་ནི་ཆོས་རིག་དང་ཕྱི་དྲིལ་འདི་བ་ལས་ཏོག་ཙམ་ཏོག་ཙམ་འབྲེལ་བ་ཡོད་རེད། དེ་ཚོ་སྒང་འགྲོ་སོང་མང་ང་འགྲོ་གི་ཡོད་དུས་ཙམ་པ་དེ་ཚོ་ང་ཚོ་རྒྱུན་ལྡན་གྱི་དཔེར་ན་ཤེས་རིག་འདྲ་བོ་བྱས་ན་ནི་ཤེས་ཡོན་རོགས་རམ་སྤྲད་དགོས་ཡ་དེ་ག་དེ་ཁོ་ལོ་ལྟར་ཆགས་ཀྱི་སྤྲད་དགོས་ཀྱི་ཡོད་རེད་བ། འདི་ཚོ་ཚང་མ་ལོ་ད་ད་ལྟ་བསྐྱར་ཞིབ་བྱས་དང་བྱེད་བཞིན་པ་གནས་ཚུལ་གནས་སྟངས་ཅིག་ཆགས་བསྡད་ཡོད། དོ་དགོང་དགོང་དག་བར་དུ་ཅིག་གིས་ང་ཚོ་དངུལ་འབོར་དེ་ཧ་གོ་འགྲོ་གི་རེད། ཁྱད་པར་ག་ཚོད་ཆགས་ཀྱི་ཡོད་མེད། དེ་ནས་སང་ཉིན་ཉིན་གུང་རྒྱབ་ལ་ཡང་ཡང་བསྐྱར་བཀའ་ཤག་ཚོགས། ཨ་ནི་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་དེ་ཁ་སང་སྤྱི་བཏང་གི་ཚར་བ་རེད། ད་ཡིན་ནའི་ད་ལྟའི་གནས་སྟངས་འདི་ལ་དཔག་པའི་གི་ཡང་འགྱུར་བ་གཏང་དགོས་ཡ་དེ་གས་བཏང་། ད་ཉི་མ་ཞེ་དྲག་མི་འདུག་ཨ། དེའི་སྒང་ལ་ཡ་ང་ཚོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཚང་མ་ལོ་འགན་འཛིན་ལྷན་ཚོགས་ཚང་མ་ལོ་ཕྱི་ཟླ་3་པའི་ཚེས་31་ནང་ལོགས་ལ་ཚར་དགོས་ཀྱི་ཡོད་རེད། དེ་ནས་བདུན་ཕྲག་རྗེས་མ་དེ་མང་ཆེ་ཆེ་དེའི་སྒང་ལ་དུས་ཚོད་གཏང་དགོས་ཡ་དང་། ཨ་ནི་ཚེས་17་ནས་31་བར་དུ་ད་གྲོས་ཚོགས་ཚོགས་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ཅིག་གནས་སྟངས་བཟང་ང་དང་ཞན་པ་དང་སྣ་ཚོགས་ཅིག་ཡོང་གི་རེད། ད་ལྟའི་གི་གནས་སྟངས་འདི་ད་ལྡོག་ཏུ་མེད་པ་ཅིག་ང་ཚོའི་གི་བསམ་ཡུལ་ལས་འདས་པ། སུ་གཅིག་གི་བསམ་བློའི་ནང་འཁོར་མ་མྱོང་བའི་ད་གནས་སྟངས་ཅིག་འདུག་བཞིན་བྱུང་བ་རེད། ཡིན་ནའི་འདི་ང་ཚོ་བློ་ཞུམ་ནས་བསྡད་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཁོ་གནས་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་འདི་བསམ་བཏང་དགོས་ཀྱི་རེད། དེ་ཡིན་དུས་ཨ་ནི་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་ད་རིང་ཡང་ང་ཚོ་ལས་གཞི་ཁག་ཅིག་སྤྱི་བཏང་གི་25་26་ནང་ལོགས་ལ་ཡང་བང་བསྒྲིགས་ཡོད་པ་ཡིན་ནའི་ཡང་དགོས་མཁོའི་ཆ་ནས་གནད་འགག་དེ་ག་ཆགས་ཀྱི་མི་འདུག་ན་ང་ཚོ་ཏོག་ཙམ་ཕར་འགྱངས་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་ཙང་མ་དེ་ཚོ་ཡང་ཚང་མ་ལོག་དགོངས་པ་བཞེས་དགོས་ཡ་གནས་སྟངས་རེད། དེ་ནས་ད་བཀའ་ཤག་གི་རིམ་པས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་ད་ལྟ་ང་ཚོ་གོ་བསྡུར་གོ་བསྡུར་ཞུ་དང་ཞུ་བཞིན་པ་ཡིན། མང་ཚོགས་ནང་ལོགས་ལ་དགོངས་ཚུལ་མང་པོ་ཡོད་ས་རེད། ད་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་མི་མང་ངོས་ནས་ཅིག་བྱེད་དགོས་རེད། ད་རང་ཁ་རང་གསོ་ཁ་ཕྱོགས་འགྲོ་གི་ཡོད་ན་དེ་ཕྱོགས་བྱེད་དགོས་ཀྱི་ཡོད་རེད། ང་ཚོའི་བསམ་བློ་དེ་རང་ཁ་རང་གསོ་ཆགས་ཡག་གི་ཆེད་དུ་ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཨ་མི་རི་ཀ་དང་གཞུང་གཞན་པ་ནས་རག་གི་ཡོད་མ་རེད། དེ་ག་པར་ཐུབ་ཐུབ་ནས་ཐབས་ཤེས་བྱས། ཨ་ནི་འདིའི་སྒང་ལ་གཞིས་སྤོ་ལས་གཞི་འདི་ད་བཀའ་ཤག་96་པའི་གི་འགན་འཁྱེར་བྱས་དེ་འདི་ལ་ཡང་འགྲོ་སོང་མང་པོ་ཅིག་བཏང་བ་ཆགས་ཀྱི་ཡོད་དུས། འཛུགས་སྐྲུན་གྱི་ལས་གཞི་འདི་ཚོ་འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་ཚར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རོགས་སྐྱོར་གྱི་རིམ་པ་དེ་ཉུང་རུ་འགྲོ་ཡས་དང་། ཁང་པ་དེ་གས་དེ་གང་ཡོད་པ་དེ་གས་དེ་བདག་པོ་ཡག་པོ་རྒྱབ་ཐུབ་ཡས་དང་། ད་དེང་སང་ང་ཚོ་ཁང་པ་རྩྭ་ཁང་དང་འདམ་བག་ཁང་པ་ནས་རྒྱག་གི་ཡོད་མ་རེད། ང་ཚོ་ཕྲན་ཁ་ཆུང་ཆུང་སྒང་ལ་འདམ་བག་ཁང་པ་ནང་ནས་སླེབས་ཡོང་གི་རེད། ཡིན་ནའི་འདམ་བག་ཁང་པ་བརྒྱབ་པ་ཡིན་ནའི་ལོ་20་30་བཏང་གི་འདུག་བ། ད་དེང་སང་ས་ཕག་དང་སི་མེན་གྱི་རྒྱག་གི་ཡོད་དུས་དེ་ཁང་པ་གང་བརྒྱབ་བཞག་ཡོད་པ་དེ་བདག་པོ་ཡག་པོ་རྒྱབ་ཐུབ་ཡ། ལོ་ཁ་ཤས་ཁ་ཤས་ནང་ལོགས་ལ་རྩིས་བཏང་ཡ་རེད། བཟོ་བཅོས་རྒྱག་ཡ་རེད། དེ་ཚོ་ཕྲན་ཁ་དེ་ཨ་ནི་མི་ལ་འགྲེལ་བཤད་རྒྱག་དགོས་བྱུང་ནའི་འགྲོ་ས་ཁག་པོ་འདུག་བ། མི་ཉུང་རུ་འགྲོ་གི་འདུག་ཟེར་ལབ་ཀྱི་ལབ་ཀྱི། ཁང་པ་མང་རུ་རྒྱག་དགོས་འདུག་ཟེར་ལབ་ཀྱི་ཟེར་ན་དེ་རྒྱུ་མཚན་འགྲོ་ཡ་ཁག་པོ་ཞིག་འདུག་ད་ཡིན་ནའི་གཞིས་སྤོ་ལས་གཞི་བཟོ་འདྲ་དེ་འདྲས་ད་བོད་ནས་ཚུར་གསར་དུ་ཕེབས་བཞག་པ་དང་མཐའ་མཚམས་ནས་ཡོད་པ་དང་དེ་བ་ཁ་ཐོར་ནང་ལོགས་ལ་ཡ་སྡོད་ཁང་མེད་དེ་ངས་དེ་གས་དེ་ད་མི་མུ་མཐུད་ནས་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་དེ་ཚོ་ཕྲན་ཁ་དེ་རྒྱུན་འཁྱོངས་བྱ་དགོས། ད་དེའི་ཆེད་དུ་ང་ཚོ་ད་ལྟ་ད་དཔལ་འབྱོར་གྱི་ཐབས་ཤེས་དེ་ཚོ་ཡང་རིམ་པ་མི་འདྲ་དེ་འདྲ་ག་རེ་ག་རེ་བྱས་འདུག་ཨ་ནི་ཡང་རིམ་པས་མང་ཚོགས་ཀྱི་ངོས་ནས་ད་ལྟ་ཅིག་བསམ་ཚུལ་ཤུགས་ཆེན་པོ་ཡོད་དེ་ངས་འདུག་དེ་ཡིན་དུས་ཚང་མ་ཡང་དེ་འདྲའི་གི་ཐོག་ནས་ཡང་ལས་གཞི་ཅིག་སྤེལ་དགོས་ཀྱི་འདུག་མི་འདུག་དེ་ཚོ་ད་གྲོས་ཚོགས་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོ་བཀའ་ཤག་ཚོགས་བྱས་ཨ་ནི་རིམ་པས་མར་ཐག་གཅོད་བྱས་ནས་ལས་གཞི་སྤེལ་ཡོང་བ་ཡིན།